ཁམས་བཟང་། འབྲོག་མོ་བསོད་ནམས་ཀྱི་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་སྐུ་གཟུགས་གསལ་ཐང་སྨོན་ལམ་འདེབས་བཞིན་ཡོད། དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་བཟོས་ཡིན་ཞུ་བ་ཡིན་ན། ད་འདུག་སེ་བྱས་ནས་ཡང་ཅི་འགྲོ་མི་འགྲོ་སྐད་ཆ་ཅིག་བཤད་དགོས་དྲན་སོང་ར། ཨ་ནི། ཐོག་མར་ང་ག་རེ་ཞུ་ཡ་ཡིན་ལབ་པ་ན། ང་རང་ད་ཡུ་ཊུབ་བརྒྱུད་ལམ་ཐོག་ནས་བརྙན་ཐུང་བཟོས་བྱས་ནས་ཟླ་བ་10་འགྲོ་གི་རེད། ཟླ་བ་10། ད་ཟླ་བ་10་དེ་གི་ཁྲོད་ནས་ང་ལ་ད་ག་ལབ་རེད། རྒྱབ་སྐྱོར་གནང་མཁན་ཡིན་ན་རེད། མཆན་སྐྱོན་མཁན་ཡིན་ན་རེད། དེ་ནས་གུས་བཀུར་བྱེད་མཁན་ཡིན་ན་རེད། དཔེ་མི་སྲིད་ཡག་པོ་བྱུང་སོང་། དེ་ནས་ད་དེ་རིང་ཉི་མ་འདི་ཡང་གལ་ཆེ་ཤོས་ཅིག་ཆགས་བསྡད་ཤག་རྒྱུ་མཚན་ག་ཡིན་ཞུ་བ་ཡིན་ན། ང་རང་ལ་ད་ཚོགས་ཞུགས་པ། ཨིན་སྐད་ཐོག་ནས་ཞུ་བ་ཡིན་ན་སབ་སི་ཀ་རའི་བར་ལབ་ར། ཚོགས་ཞུགས་པ་1000་བརྒལ་ཤག་དཔེ་མི་སྲིད་དགའ་པོ་བྱུང་སོང་། ཡིན་ནའི་སྤྱིར་བཏང་ད་ཡུ་ཊུབ་བརྒྱུད་ལམ་ཐོག་ལ་བརྙན་ཐུང་བཟོ་མཁན་མི་སུ་ཡིན་པ་ཡིན་ན་ཚང་མ་ཧ་གོ་གི་རེད་ཡ། བརྙན་ཐུང་བཟོ་མཁན་དེ་ཚོས། ཚོགས་ཞུགས་པ་1000་བརྒལ་ལ་དཀའ་ལས་ག་ཚོད་རྒྱག་དགོས་ཡོད་མེད་ར། ཞོགས་ཀས་ཡར་ལངས་དུས་མཚམས་མཚམས་དུས་ཚོད་སྟོང་པ་ལབ་དུས་ཚང་མ་ལྟ་གི་ད། སོ་སོ་གི་ཚོགས་ཞུགས་པ་ག་ཚོད་ཆགས་ཤག་ག་ཚོད་ཆགས་ཤག་ལབ་བྱུང་། ང་ཡིན་ན་ལྟ་གི་ཡོད་ར། ད་ཡིན་དུས་ང་ཡུ་ཊུབ་ཟིན་ཐོ་བ་གཞན་པ་དེ་ཚོ་གིས་ལྟ་གི་རེད་དྲན་གྱི་འདུག་ར། ང་ཡིན་དུས་ལྟ་གི་ཡོད་ར། ད་དེ་རིང་1000་བརྒལ་ར་སེམས་པ་ཡོད་དགའ་སྟ་ར། དང་པོ་ཞོགས་པ་ཡ་ཆུ་ཚོད་7་པ་ལ་གཉིད་སད་ས་ར། དེ་ནས་ང་ལྟ་ཡིན་པ། ཁ་སང་ནས་ད་900་ནང་འགྲོ་བསྡད་ཡོད་ར། ཞོགས་པ་ཡར་ལངས་པ་ད་ཅིག་ལྟ་ཡིན་པ་ར། 999་རེད་ཤག་ད་འོ་དེ་ང་ཡ་999། 777་ཨེ་འདྲས་མང་པོ་དཔེ་ལུས་ཡོད་ངེས་ཅི་དེ་ལ་ཡོ། ང་ར་ཡོ་999་ལས་ར། ཨང་ཀི་དེ་ཡ་ཏིས་ཁ་ལག་ར་མི་འདྲ་བ་ཅིག་འདུག་ཡ། ཨང་ཀི་གསུམ་གསུམ་དེ་ལས་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་ཡོད་ད། དེ་ནས་སྐར་མ་ཁ་ཤས་ཤིག་སྒུག་ཡིན་པ། དེ་རྗེས་ལ་ར་1000་བརྒལ་སོང་ར། 3000་འགྲོ་ཅིག་ཆགས་སོང་ར། ད་ཡི་དགའ་སོང་། བརྙན་ཐུང་ཕྲན་ལ་ཕྲན་བུ་ཅིག་བཟོས་བསྡད་ཡོད་རེད། འདི་ལ་ལྟ་མཁན་མི་1000་བརྒལ་ཡིན་ན་ད་ང་ད་ཡོད་དགའ་སོང་། ག་རེ་བྱས་ནས་ལབ་པ་ཡིན་ན། ང་རང་གི་བརྙན་ཐུང་ནང་ལོགས་ལ་ང་ཁ་ལག་རེད། ཡང་ཁ་ལག་རེད། བོད་སྐད་གཙང་མ་མ་རྒྱག་མཁན་ཚང་མ་ལ་ངེད་ཀྱིས་འདི་ལབ་ཀྱི་མེད་ད་ར། ང་རང་ནང་ལ་ཁ་ལག་རེད། ང་རང་གི་བརྙན་ཐུང་ཐོག་མ་བཟོས་པའི་སྐབས་ནས་བྱས་ད་ལྟ་བར་དུ་ལ་ང་རང་ད་བོད་སྐད་རང་གི་ཐོག་ལ་ར་འདུག་བརྙན་ཐུང་བཟོས་བསྡད་ཡོད་ར། ད་འདི་ལ་མི་1000་ལྟ་མཁན་རང་ད་ཞུ་ར་ར་མ་རེད། དེ་འདུག་ག་ལ་ད། སེམས་པ་ཡི་དགའ་སྟ། དང་པོ་རང་བསམ་བློ་ཞོགས་པ་ཡར་ལངས་མ་ཐག་ལ་ངས་བསམ་བློ་ཞིག་བཏང་པ། དེ་རིང་ད་ངས་ཀྱི་ད་ཚོགས་ཞུགས་པ་1000་ཆགས་ནས་ང་གི་ཅིག་ད་ཉིན་མོ་དེ་གལ་ཆེན་ཅིག་བྱས་ནས་སྲུང་བརྩི་ཞིག་བྱེད་དགོས་དྲན་སོང་ར། ཡིན་ན་ཡང་ད་ད་ལྟའི་ཆ་ལ་ང་རང་གི་གཅེན་པོ་དང་སྤུན་ཀྱག་བུ་མོ་ཚང་མ་ངའི་འགྲམ་ལ་ཡོད་མ་རེད། ང་རང་ཁེར་རྐྱང་དེ་འོ་རེད་ལས་ཤག་ལ་ར། ང་རང་གིས་ད་དེ་རིང་དམིགས་བསལ་གྱི་དེ་འདྲའི་སྤྲི་གོར་ཉོས་དེ་འདྲ་བྱས་ནས་བྱས་རག་མ་སོང་། ཡིན་ནའི་ཉི་མ་གཉིས་ཤིག་རྗེས་ལ་ཨིན་སྤུན་ཀྱག་བུ་མོ་དང་གཅེན་པོ་སླེབས། དེ་ནས་ང་ཏིས་ཅིག་ད་ཉིན་མོ་དེ་གལ་ཆེ་ཅིག་བྱས་ཟིན་འདུག་སོ་སོ་གི་དཀའ་ལས་ཁག་པ་དེ་ལ་ར། ད་ང་ཚོའི་གི་ཚོགས་ཞུགས་པ་1000་དགོས་ཡོད་ར། ད་1000་དེ་བརྒལ་ར། ངོ་བོ་དེ་བྱས་ནས་ད་སྲུང་བརྩི་ཅིག་ཆུང་ཆུང་ཅིག་བྱེད་དགོས་བསམ་སོང་ར། དེ་ནས་ད། ཚོགས་ཞུགས་པ་1000་ཆགས་ཡས་དེ་མི་འདྲ། དེ་མ་རེད་ད་ཁ་ལོ་ར། ད་ང་རང་གཅིག་པུ་གིས་འཇོན་པ་འདི་ཁྱད་མ་རེད་ར། ད་ལྟ་ངེད་ཀྱི་བརྙན་ཐུང་ལྟ་མཁན་ཡིན་ན་རེད། ཚོགས་ཞུགས་པ་ཚང་མ་གིས་རྒྱབ་སྐྱོར་དང་ཁ་ལོ་ར་གུས་བཀུར་གང་མང་ལ་བྱེད་ཤེས་ཤེས་ནས་ད་ང་ལ་རྒྱབ་སྐྱོར་གནང་མཁན་མང་པོ་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། དེ་ནས་ད་ལྟ་ཁ་ལོ་ར་ད། ང་རང་གི་སེམས་པ་ནང་ལོགས་ལ་ད་ང་ཟླ་བ་10་ཙམ་ཞིག་འགྲོ་གི་མ་རེད། 1000་དེ་འདྲ་ད་བརྒལ་གྱི་རེད་དྲན་མ་སོང་ཡ། ཟླ་བ་10་ལ་ད་དཀའ་ལས་ཁག་པོ་ར་མ་རེད། ཟླ་བ་10་ནང་ལོགས་ལ་1000་བརྒལ་གྱི་རེད་དྲན་མ་སོང་། དམིགས་བསལ་གྱི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ཨེ་འདྲས་མི་ཚང་མ་ཧང་སང་བ་དང་མི་ཚང་མ་ཅིག་ལྟ་ཡ་འགྲོ་དང་ཨེ་འདྲས་ཅིག་ཡོད། ཁ་ལོ་རེད། བརྗོད་གཞི་དེ་མཐོང་བ་དང་ར། བརྗོད་པ་མཐོང་བ་དང་ལམ་སང་མི་འདི་ལྟ་མཁན་འཕྲོད་ཡ་འདུག་ཨེ་འདྲ་འདུག་ང་ད་ལྟ་བར་དུ་བཟོས་མེད་བསམ་སོང་། ད་ང་རང་ངོས་ནས་ཡ་འོ་དེ་གི་ད་ཨེ་འདྲ་ད་ཆགས་ཀྱི་རེད་དྲན་མ་སོང་། ནི་1000་ཆགས་ར་དཔེ་མི་སྲིད་དགའ་བོ་བྱུང་སོང་། ཡིན་ན་ད་ཁ་ལོ་རེད། དམིགས་བསལ་གྱི་ང་ཐུགས་རྗེ་གནང་ལབ་ཡ་ཁ་ཤས་ཅིག་ཡོད། འདི་ནང་ལོགས་ལ་ད་ཡུ་ཊུབ་བརྒྱུད་ལམ་བ་ད་ད་ཨིན་སྐད་ཐོག་ནས་ཞུ་ན་དྲང་མོ་ཅེ་ནལ་བྱས། བསྟན་སེམས་དཔའ་བི་ལོག་བྱས། ཨ་ནི། བསྟན་ཉིན། ད་ལྟ་བུ་མོ་ཆུང་ཆུང་ཅིག་གིས་ཨིན་ཇི་གི་སྒང་ལ་ཡིན་ར། བསྟན་འཛིན་ཉི་སྒྲོན་ལབ་ཡིན་པ། ཉི་སྒྲོན་ཁོ་རང་གསུམ་ལ་ང་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ཡིན། ཁོ་ཚོས་ཀྱིས་ད་ཁོ་རང་ཚོ་གཉིས་ནི་ཁོ་རང་ད་ཡུ་ཊུབ་བརྒྱུད་ལམ་ཐོག་ལ་ཐོན་བྱས་བྱས་ནས་ཡུ་ཊུབ་ཟིན་ཐོ་བ་ད་ང་རང་ལས་ཚོགས་ཞུགས་གནང་མཁན་མང་ང་ཅིག་ཆགས་བསྡད་ཡོད་རེད། ཁོང་ཚོས་ཀྱི་རྒྱབ་སྐྱོར་དེ་བྱས་ན་ད་ཁོང་ཚོས་ཀྱི་གུས་བཀུར་མང་པོ་བྱས་ན་ཁོ་རང་ཚོ་གཉིས་ནི་ཚོགས་ཞུགས་པ་མང་པོ་ཡོད་དུས་ག་ལ་ད་ང་ལ་ཡི་དེ་རྒྱབ་སྐྱོར་བྱེད་མཁན་དུ་མང་ལས་ས། དེ་ནས་ངའི་གི་བརྙན་ཐུང་བཟོས་ནང་ལོགས་ནས་ད་ལྟ་རྣམ་པ་ལྷན་རྒྱས་ཚང་མ་གི་ ད་ང་གི་ལྟ་མཁན་ལ་འོ་ར་ལྟ་མཁན་ཡག་ཤོས་འདི་ངའི་པཱ་ལགས་ཀྱི་བརྙན་ཐུང་ཅིག་བཟོས་ཡོད། སྤྱིར་བཏང་ང་ཨེ་འདྲ་ད་ང་རང་པཱ་ལགས་ཡོད་དགའ་བོ་ཡོད། པཱ་ལགས་ང་ལ་ཡོད་དགའ་བོ་ད། ཡིན་ནའི་ངའི་ཨ་མ་ལགས་དང་ཚང་མ་ལ་དགའ་བོ་མེད་འདི་ནམ་ཡང་ལབ་ཀྱི་མེད། ང་ཚང་མ་ལ་དགའ་བོ་ཡིན་ནའི་ག་བའི་ནང་ལ་དགའ་ཤོས་ཅིག་ཡོད་ར། འོ་དེ་སོ་སོ་ག་ས་དེ་ནང་ལ་དགའ་ཤོས་ཅིག་ང་ཨ་ཕ་ཆགས་བསྡད་ཡོད་རེད། འོ་དེ་རྣམ་པ་ལྷན་རྒྱས་ཚང་མ་ཧ་གོ་ངའི་བརྙན་ཐུང་གཟིགས་མཁན་ཡིན་པ་ཡིན་ན་ང་ག་དུས་ནས་ཨ་ཕ་ཨ་ཕ་ལབ་བསྡད་ཡོད་རེད་ར། ད་རྗེས་སུ་ད་དེ་ནས་ཉི་མ་ད་སྤྱི་ཟླ་8་པ་དེ་ཡིན་དེ་ནང་ལོགས་ད་ང་ཨ་ཕ་མཉམ་དུ་ལ་བརྙན་ཐུང་བཟོས་ཡིན་པ། ཨ་ཅེ་དེ་གའི་ཚང་མ་སོ་སོ་ལ་དྲན་རྟེན་འདྲ་ཅིག་ཆགས་བསྡད་ཤག་ར། དྲན་རྟེན་འདྲ་ཅིག་ཆགས་ན། སྤྱིར་བཏང་ངའི་ཨ་ཕ་བརྙན་ཐུང་དང་དེ་འདྲ་སྐོར་ལ་ཅིག་ཤེས་ཀྱི་མ་རེད། ད་ངས་ང་རང་དྲན་རྟེན་ཆེད་དུ་བླུགས་བཞག་ཡིན་པ། འོ་དེ། ད་དུ་བྱས་ད་1800་ལ་སྐྱིད་པོ་རེད་འདུག་དེ་ཚོར་བ་མི་འདྲ་བ་ཅིག་འདུག་ད་དེ་ཚོར་བ་དེ་སུ་ཧ་གོ་རེད་ལབ་ན་ཡུ་ཊུབ་ཟིན་ཐོ་བ་ཚང་མ་ཧ་གོ་རེད། ད་དམིགས་བསལ་གྱིས་ད་ངས་ཀྱི་ད་ལྟ་ཡུ་ཊུབ་ཟིན་ཐོ་བ་གསར་བ་དེ་འདྲ་མང་པོ་ཡོད་རེད་ཡ། འོ་ཁོང་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན་བརྒྱུད་ལམ་འདི་གི་ཐོག་ནས་ར་སོ་སོ་སེམས་ཤུགས་ནམ་ཡང་མ་ཆག་བརྙན་ཐུང་བཟོས་ཀྱི་བཟོས་ཀྱི་ལ་ར་ནི་སོ་སོ་གི་ག་བླུག་གི་བླུག་གི་ག་ཚོད་བྱེད་ནས་ཡང་མི་འདྲ་སོ་སོ་ལ་དྲན་རྟེན་ཆགས་བསྡད་ཡོད་རེད་ར། མི་ལྟ་མཁན་500་ཡོད་ནི་རེད། མི་ལྟ་མཁན་300་ཡོད་ནི་200་ཡོད་ནི་རེད། མི་གཅིག་ལ་མི་200་ལྟ་ན་ག་ཚོད་མང་པོ་ལྟ་རེད། ད་ང་ཚོས་ཞེ་དྲག་ཞེ་དྲག་ད་འདོད་རྔམ་ཤུགས་ཆེན་པོ་ད་བྱས་ཡོད་མ་རེད། ད་ཡིན་ནའི་ད་ཕོན་ཆེན་པོ་ལྟ་ར་མ་རེད། མི་གཅིག་གི་བརྙན་ཐུང་ལ་མི་200་ལྟ་ན་ང་རང་བསམ་པ་ལ་ཕོན་ཆེན་པོ་ལྟ་རེད་དྲན་གྱི་འདུག་ར། འོ་དེ་འདྲ་འདྲ་ཅིག་རེད་ཤག་ཨ་ནི་ང་རང་ཡིན་ནའི་ཡང་ད་ལྟའི་མུ་མཐུད་ནས་ད་བརྙན་ཐུང་བཟོ་ཡ་གི་འབད་བརྩོན་བྱས་ཡིན། རྣམ་པ་ལྷན་རྒྱས་ཚང་མ་ཡིས་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་རྒྱབ་སྐྱོར་གནང་གི་འདུག་ཚོགས་ཞུགས་གནང་གི་འདུག་ར། དེ་ནས་མཆན་སྐྱོན་གྱི་འདུག་མཆན་དཔེ་ཡག་པོ་སྐྱོན་གྱི་འདུག་ཚང་མ་ལོ་ལ་བཀའ་དྲིན་བླ་མེད་དུ་ཆེ། བརྒྱུད་ལམ་འདིའི་ཐོག་ནས་ཞུ་ཡ་ཡིན། ལགས་སོ། ད་རིང་བརྙན་ཐུང་ད་ག་རང་ཡིན། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།